ཁྱེད་རང་ཚོས་ང་ལ་ཡང་མྱ་ངན་བྱེད་མི་དགོས། ཡིན་པ་ཡིན་ནའི་ང་ལ་དགོས་ཡ་དེ་རྣམ་པ་ཚོས་བོད་རང་བཙན་གྱི་འཐབ་རྩོད་དེ་མུ་མཐུད་ནས་བྱེད་རོགས་གནང་ཟེར་ཡ་དེ་ཡིན་མིན་ན། ཨ་ནི་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ང་ཚོ་བོད་མི་ཚོ་ལ་ཡང་བཞག་པའི་མཐའ་མའི་གི་ཞལ་ཆེམས་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་ད་རྣམ་པ་ཚོས་མཁྱེན་གསལ་ལྟར་དེ་རིང་ཕྱི་ལོ་2026ཟླ་བ་7པ་ཚེས་པ་3གྱི་ཞོགས་པ་ཨ་རིའི་དུས་ཚོད་བྱས་པ་ཡིན་ན་ཕྱི་ཚེས་2ཀྱི་ཕྱི་དྲོའི་ཆུ་ཚོད་6པའི་ཡས་མས་དེ་ལ་རེད། ཨ་ནི་བོད་དོན་འཐབ་རྩོད་པ་བློ་དགའ་རང་བཙན། མཚན་དངོས་ལ་ཡང་བློ་བཟང་དཔལ་ལྡན་ལགས་ཞུ། ཁོང་གིས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་སྲིད་བྱུས་ལག་བསྟར་བྱེད་བཞིན་པ་ལ་ངོ་རྒོལ་དང་། ད་ག་ནང་བཞིན་བོད་ཀྱི་རང་བཙན་འཐབ་རྩོད་ཀྱི་ཆེད་དུ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་ཨ་ནི་རང་ལུས་མེར་སྲེག་བཏང་བྱས་འདས་གྲོངས་སུ་གྱུར་ཡོད་རེད། སོང་ཙང་དེ་དང་འབྲེལ་ནས་དེ་རིང་ཕྱི་ཚེས་3གྱི་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལས་ཁུངས་ཁག་ལས་མཚམས་བཞག་བྱས། ཨ་ནི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམ་པ་ཚང་འཛོམས་ཀྱི་ཐོག་ནས་ཨ་ནི་དམ་པ་ཁོང་ལ་ཡང་རྗེས་དྲན་དང་། ད་ག་ནང་བཞིན་མྱ་ངན་གུས་འདུད་ཞུ་ཡག་གི་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཅིག་འདུག་ཅེས་གསུངས་གནང་སོང་། དེ་དང་སྦྲགས་བྱས་དམ་པ་ཁོང་གི་མཛད་རྗེས་ལ་ཡང་ཡི་རངས་དང་། དམིགས་བསལ་དུ་ཁོང་གི་ཤུལ་ལུས་ནང་མི་ལྟོས་བཅས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཡག་དམིགས་བསལ་དུ་ད་ད་རེས་ཁོང་ལྟ་བུ་ཡིན་པ་ན་རང་ལུས་མེར་སྲེག་བཏང་དགོས་ཡ་དེ་ཡིན་པ་ཡིན་ན། ད་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་ཡིན་པ། ཨ་ནི་ཆོས་རིག་བཀའ་བློན་ཆུང་ཆེན་སྒྲ་སྙན་ཚེ་རྒྱལ་ལགས་ཀྱིས་དེ་རིང་གི་གཞུང་འབྲེལ་མཆོད་འབུལ་སྨོན་ལམ་འདིའི་ཐོག་ལ་ཡང་འདུག་ཅེས་གསུངས་གནང་སོང་། སྐུ་ལུས་མེ་མཆོད་གནང་མཁན་གྱི་རྒྱལ་གཅེས་དཔའ་བོ་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་ཡང་ང་ཚོ་བོད་མི་ཡོངས་ཀྱིས་གུས་བཀུར་ཞུ་བཞིན་ཡོད་ན་ཡང་། ཨ་ནི་མ་འོངས་པ་ལ་བོད་མི་གཅིག་ཀྱང་གི་སྐུ་ལུས་མེ་མཆོད་མ་གནང་བ་ལ་ཞུ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་རྒྱུ་མཚན་གང་ཡིན་ཟེར་ན། བོད་མི་གིས་རང་གི་སྐུ་སྲོག་བློས་བཏང་བ་དེ་གིས་བོད་མི་གི་སྤྱི་ཚོགས་དང་འཐབ་རྩོད་ལ་གསབ་ཐབས་མེད་པའི་གི་གྱོང་གུན་ཆེན་པོ་ཞིག་ཡིན་པ་བརྗོད་མེད་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་རྩ་དོན་ལ་ཡང་ང་ཚོ་མིའི་གི་ཤུགས་དང་ནུས་པ་གལ་ཆེན་པོ་ཡིན་པ་དེ་ཆགས་ཡོད་རེད། གསོན་པོར་བཞུགས་ནས་རྒྱལ་སྤྱིའི་གི་སྟེང་ལ་ཡང་བོད་ཀྱི་དངོས་ཡོད་གནས་ཚུལ་བཤད་མཁན་དང་ལས་འགུལ་སྤེལ་མཁན་གྱི་བོད་མི་ང་ཚོར་དགོས་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་བཟོ་ཐབས་བྱེད་པའི་སྐབས་འདི་ལ་ཡང་ཨ་ནི་བོད་མི་རང་ཉིད་གསོན་པོར་བཞུགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གཏོང་རྒྱུ་དེ་ནི་ཨ་ནི་རྒྱ་ནག་གཞུང་ལ་ཡང་རྒོལ་ལན་སློག་རྒྱུ་གི་ཐབས་ཤེས་ཡག་ཤོས་དེ་རེད་བསམ་གྱི་འདུག་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བ་ལྟར། ཨ་ནི་ང་ཚོ་རྩ་ཆེའི་གི་མིའི་གི་ལུས་རྟེན་འདི་བཀོལ་སྤྱོད་ཀྱིས་ཨ་ནི་བདེན་པའི་གི་མཐའ་གསལ་ཐབས་ལ་ཡུན་རིང་ཕྱག་ལས་གནང་རྒྱུ་དེ་ཨ་ནི་གཞིས་བྱེས་བོད་མི་ཡོངས་ཀྱི་རེ་བ་དང་རེ་སྐུལ་གཙོ་བོ་དེ་རེད་ཞེས་བྱས་དེ་འདྲས་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་རང་ཞོགས་ཀའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པའི་དབུ་འབྱེད་མཛད་སྒོའི་ཐོག་ལ་ཡིན་པ་ཡིན་ནའི། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་ད་ད་རེས་རྒྱལ་གཅེས་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ལུས་སྲོག་འདུག་སེ་བློས་གཏོང་གནང་བ་ལ་ཡང་ཡི་རངས་དང་། ད་ག་ནང་བཞིན་ཁོང་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་ཅེས་འདུག་སེ་གསུངས་གནང་སོང་། བོད་ནང་ལོགས་ལ་ཡང་2009ནས་བྱས་ནས་ད་2022ཞིག་བར་དུ་བོད་པ་157ཞིག་གིས་སོ་སོ་སོའི་གི་གཟུགས་པོར་སྣུམ་བཤོས་བྱས་ད་མེ་བརྒྱབ་པ་རེད་པ། ང་ཚོ་ད་རང་ལུས་མེར་སྲེག་ཟེར་ལབ་ཀྱི་ཡོད་རེད། རང་ལུས་མཆོད་འབུལ་ཕུལ་བ་རེད་ཟེར་ནས་ལབ་ཀྱི་ཡོད་རེད། གང་ལྟར་བོད་སྤྱི་པའི་དོན་དག་ལ་ཡང་སྲོག་བློས་བཏང་བ་རེད། དེའི་ནང་ལོགས་ནས་མང་པོ་ཅིག་ལོ་17ནས་35བར། ཁྱེད་རང་ཚོ་ལོ་ཚོད་འདྲ་བོ་རྐྱང་རྐྱང་རེད། ཁོང་ཚོ་དེ་ག་དེ་བོད་སྔས་མ་རང་བཙན་ཡིན་པའི་གི་གནས་བབ་ཀྱི་མཐོང་ཡོད་མ་རེད། རིག་གནས་གསར་བརྗེ་གི་ལོ་10གི་ད་དེ་དང་དེའི་སྔོན་དང་དེའི་རྗེས་ལ་ཡ་ག་ཚོད་དེའི་སྔོན་ལ་ཡ་བོད་ལ་སྡུག་པོ་མྱངས་བཞག་པ་དེ་ཤེས་མཐོང་ཡོད་མ་རེད། ཁོང་ཚོ་དེ་ག་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་དང་བོད་མི་ཚོ་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་འདི་ཁོང་ཚོ་མཐོང་གི་ཡོད་རེད། དེ་མཐོང་དུས་ཨ་ནི་སོ་སོ་སོའི་བློ་ཡིས་མ་བཟོད་ནས་ཨ་ནི་སོ་སོ་སོའི་གཟུགས་པོ་ལ་ཡ་མེ་རྒྱག་གི་ཡོད་རེད་པ། ཀུན་སློང་འདི་བོད་སྤྱི་པ་ལ་ཡ་ཅིག་ཕན་ཐོགས་རོགས་བྱེད་ན་བསམ་གྱི་ཡོད། བསམ་བློའི་ནང་ལ་ཡ་རྒྱ་ནག་གཞུང་གིས་ང་ཚོའི་སྲོག་བློས་བཏང་བཞག་པ་འདི་ལ་དོ་སྣང་ཞིག་སྤྲད་བྱས། བོད་པའི་དཀའ་རྙོག་འདི་ལ་དོ་སྣང་ཞིག་སྤྲད་རོགས་སླེབས་རོགས་བྱེད་ན་བསམ་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནས་ཚུལ་འདི་ཤེས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཡོང་རོགས་བྱེད་ན་བསམ་ནས་ལས་འགུལ་འདུག་བྱས་ནས་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ངས་བྱང་སུ་གཞོན་སྐྱེས་ད་རྒྱལ་སྤྱིའི་ཚོགས་འདུ་འདི་དངོས་སུ་གཏམ་བཤད་མ་བྱས་སྔོན་ནས་བློ་དགའ་ལགས་བློས་གཏོང་གནང་བཞག་པ་འདི་ལ་ཡང་དྲན་གསོ་ཅིག་ཞུ་བ་དང་། ད་ལྟ་ང་ཚོ་ཚོགས་འདུ་འགོ་བཙུགས་པ་དང་མྱ་ངན་གུས་འདུད་ཅེས་ཞུས་པ་རེད། ད་ག་ནང་བཞིན་བློ་དགའ་རང་བཙན་ལགས་ཀྱིས་ད་ཅིག་ལུས་སྲོག་འདུག་སེ་བཏང་གནང་བ་ལ་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། ད་ག་ནང་བཞིན་ཆོས་འགལ་གྱི་སྒྲིག་འཛུགས་ཐུན་མོང་གི་ཐོག་ནས་གོ་སྒྲིག་གནང་བའི་ཐོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་བཅས་འདུག་སེ་ཚོགས་གནང་སོང་ལ། ཨ་ནི་སྨོན་ལམ་གྱི་སྐབས་ལ་ཡིན་པ་ཡིན་ན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཡིན་པ་ནས་ད་ཅིག་བོད་མི་ཚང་མ་ལོག་གི་གཙོ་བོ་དེ་ཨ་ནི་བློ་དགའ་རང་བཙན་ཁོང་གིས་བཞག་གནང་བའི་གི་ཞལ་ཆེམས་གཞིར་བཟུང་ང་ཚོ་བོད་མི་ཚོས་ཀྱི་འཐབ་རྩོད་རྒྱུན་སྐྱོང་གནང་དགོས་ཡ་སྐོར་ལ་ཡང་གལ་ཆེན་པོའི་སྐོར་དེ་འདྲ་གསུངས་གནང་འདུག། མི་ཚང་མས་ཀྱི་སོ་སོ་སོ་གི་ལས་འགུལ་སྤེལ་སྟངས་སྣ་མིན་སྣ་ཚོགས་རེད། བོད་འདི་དངོས་གནས་ཁོ་རང་གདུག་རྩུབ་དེ་འདྲ་མྱངས་བསྡད་ཡོད་རེད། དེ་འདྲའི་གི་ཐོག་ལ་ང་ཚོ་ཡིན་པ་ཡིན་ན་སེམས་ལ་བཟོད་ཐུབ་ཀྱི་མི་འདུག་བ། འདི་ཡིན་དུས་སྒང་ལ་ཅིག་ཚང་མ་ལ་འདི་འདྲའི་གི་སེམས་ཚོར་ཅིག་ཡོད་རེད་བསམ་གྱི་འདུག། ད་སོ་སོ་སོ་གི་ལས་འགུལ་སྤེལ་སྟངས་དང་འདི་འདྲའི་ཅིག་རེད་བ། ད་འདི་ཨ་ཅེ་འུ་ཐུག་གི་དཔེ་ཁོ་རང་དཔེར་ན་ཆ་བཞག་ན་བློ་དགའ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ནས་ཕེབས་པའི་གི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་གི་གནས་ཚུལ་ཚང་མ་ཁོ་རང་གིས་མཁྱེན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དཀའ་ངལ་ག་ཚོད་ཡོད་པ་དེ་ཁོང་རང་གིས་མཁྱེན་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། འདི་ནང་བཞིན་གྱི་ཟུར་ལ་ཡི་བོད་ནང་ལ་ཡོད་པའི་གི་བོད་མི་ཚོ་མཉམ་དུ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ད་ད་ལྟ་སྤྱི་ཟླ་7པའི་གི་ཚེས་1གི་ཁྲིམས་འཆར་གསར་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཁོང་རང་ལ་ད་དཔེ་ཁོ་རང་བཟོད་དཀའ་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་མི་རིགས་ཚང་མ་ལ་སྐད་གཅིག་དང་ཡི་གེ་གཅིག་ལབ་ཡ་འདི་ཚོ་སྐད་ཡིག་མེད་པ་བཟོ་ཡ་འདི་ཚོ་ད་ཧ་ལས་པའི་གི་བྱ་སྤྱོད་ཆེན་པོ་རེད་བ། གྲངས་ཉུང་མི་རིགས་ཚང་མ་གཅིག་པ་དགོས་ཡོད་ལབ་ན་ད་ག་རེ་ལབ་དགོས་རེད། ད་འདི་ཚོ་རིགས་འདི་ཚོ་ཏག་ཏག་མེད་པ་ཅིག་མཐོང་བྱས་ནས་ཨ་ནི་ཁོང་རང་གིས་ད་ག་རེ་བྱེད་དགོས་ཡོད་ན་བསམ་ཡས་ཀྱི་ཨ་ཅེ་འུ་ཐུག་གི་ཨ་ནི་ཅིག་ད་ག་ལབ་དགོས་རེད། སོ་སོའི་གི་སྐུ་ལུས་འདི་ད་འདི་རྩ་ཆེ་ཤོས་འདི་ཡིན་དུས་ད་འདི་ཡན་ཆད་ཚུན་ཆད་ཡན་ཆད་ནས་ཁོས་གི་མེ་སྲེག་བཏང་བཞག་རྒྱུ་ཡིན་དུས་སྒང་ལ་ཁོང་མི་བཀའ་དྲིན་ཆེན་པོ་ཅིག་དང་བྱས་རྗེས་ཆེན་པོ་ཅིག་དང་བསྔགས་བརྗོད་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་མཐོང་བསྡད་ཀྱི་འདུག། དེ་དང་དུས་མཚུངས་སུ་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་དམ་པ་ཁོང་གིས་ཨ་ནི་རྒྱ་ནག་གཞུང་ལ་ཡང་ངོ་རྒོལ་བྱེད་ཡག་གི་ཆེད་དུ་མཐའ་མ་ཁོང་གི་ཚེ་སྲོག་ཚུན་ཆད་དུ་ཨ་ནི་མེ་མཆོད་ལ་ཡང་ཕུལ་བའི་སྙིང་སྟོབས་ལྡན་པའི་ལས་འགུལ་འདི་ལྟར་སྤེལ་དགོས་བྱུང་བ་ཡིན་པ་རེད་ཅེས་བྱས་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདུག་ཅེས་གསུངས་གནང་འདུག། རང་བཙན་བློ་དགའ་ཡིན་པ་ཡིན་ན་སོ་སོའི་ངོས་ནས་དཔེ་སེམས་ཐག་ཉེ་བོ་དང་ཨ་ནི་དུས་རྒྱུན་ནས་ང་ཚོ་ལས་འགུལ་མཉམ་དུ་བྱེད་མྱོང་། ཡང་སེ་ཕར་ཚུར་སྐད་ཆ་བཤད་རེས་ཡོད། ད་ང་ཚོ་ཡིན་པ་ན་རྒྱ་གར་རང་ལ་ཡ་གཞི་རྟེན་རང་བྱས་བྱས་ལས་འགུལ་བྱེད་དགོས་རེད་བ། ཁོ་རང་འདི་འདྲའི་ཅིག་བྱེད་ཡོང་རྩ་བ་ཉིད་ནས་བསམ་པའི་ཡུལ་ལ་མེད། སྙིང་སྟོབས་ཆེན་པོ་རེད། བློ་ཁོག་ཆེན་པོ་རེད། ད་དུང་མི་གཞན་པ་ལ་ཡ་ཨ་ནི་སེམས་ཤུགས་སྤར་བའི་གི་འདི་འདྲའི་སྐད་ཆ་བཤད་མཁན་རེད། ད་ད་འདྲའི་དེ་གཅིག་ནས་རྒྱ་ནག་དམར་པོའི་གཞུང་གིས་སྤྱི་ཟླ་7པའི་ཚེས་1ནས་ཨ་ནི་དམ་དྲག་ཆེ་བའི་དེར་མི་རིགས་ཀྱི་རྣམ་པ་ཁོ་རང་ཨ་ནི་རྩ་བརླག་བཏང་ཡས་ཀྱི་ཐབས་ཤེས་ཀྱི་དེ་འདྲའི་ཁྲིམས་འདི་ལག་བསྟར་བྱས་པ་གཅིག། གཉིས་འཛམ་བུ་གླིང་ཁྱོན་ཡོངས་ནས་རྒྱ་ནག་ལ་ཡ་ཚོང་དང་དཔལ་འབྱོར་གང་ཅིའི་ཐོག་ནས་བསྙེས་བསྡད་པའི་གི་དུས་ཚོད་འདི་འདྲའི་གཅིག་ལ་ད་བོད་ཀྱི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཅིག་གི་གནས་སྟངས་འདི་ད་ཁོ་རང་ལ་ཡ་སེམས་སྡུག་བྱུང་བྱས། ད་འདི་ལ་ཡ་ད་ག་རེ་འདྲ་ཅིག་བྱས་ན་དྲག་ག་བསམ་ཡས་གནས་སྟངས་འདི་འདྲའི་བྱུང་བྱས། ཁོ་རང་གིས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ལ་ཡ་རང་ལུས་མེར་སྲེག་བྱེད་ཡ་འདི་འཛམ་གླིང་ཁྱོན་ཡོངས་ཀྱི་མིག་ཁ་ཕྱེ་ཡག་གི་ཐབས་ཤེས་ཅིག་རེད་བསམ་གྱི་ཡོད། དེ་དང་སྦྲགས་བྱས་བློ་དགའ་རང་བཙན་དམ་པ་ཁོང་གིས་བོད་རང་བཙན་འཐབ་རྩོད་ཀྱི་ཆེད་དུ་ལུས་སྲོག་བློས་གཏོང་གནང་བ་དང་འབྲེལ་ནས་ཨ་ནི་རྒྱ་གར་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་གང་སའི་གི་བོད་མི་གནས་སྡོད་ཚང་མ་ལོག་ལ་ཡ་ཨ་ནི་མཆོད་འབུལ་སྨོན་ལམ་དང་དེ་ག་ནང་བཞིན་རྗེས་དྲན་མྱ་ངན་གུས་འདུད་མཆོད་འབུལ་སྨོན་ལམ་དེ་ཚོ་ཚོགས་བཞིན་པ་ཆགས་བསྡད་ཡོད་རེད་ལ། ཨ་ནི་དེ་རིང་ཕྱི་དྲོ་ཡིན་མིན་ནས་རྡ་རམ་ས་ལ་ལ་ཡ་མི་མང་མང་པོ་ཅིག་འདུ་འཛོམས་ཀྱི་ཐོག་ནས་གཞི་རྒྱ་ཆེ་བའི་མར་མེ་ཁྲོམ་སྐོར་ཅིག་གོ་སྒྲིག་གནང་ཡ་རེད་འདུག། རྩ་བའི་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ཁོང་ལྟ་བུ་ཡིན་པ་ཡིན་ན་ཁོང་གི་མཚན་སྔོན་ལ་ཡང་བློ་བཟང་དཔལ་ལྡན་ཟེར་ཞུ་གི་འདུག་ལ། ཁོང་འཁྲུངས་ས་དེ་ཡིན་པ་ཡིན་ན་བོད་མདོ་ཁམས་ཏྲེ་ཧོར་རྫ་འོག་ཏུ་འདུག་ཅེས་འཁྲུངས་ཤག། ད་ཁོང་གི་པཱ་ལགས་ཀྱི་མཚན་ལ་ཡིན་པ་ཡིན་ན་བསོད་དགའ་དང་དེ་ནང་བཞིན་ཨ་མ་ལགས་ཀྱི་མཚན་ལ་ཡང་རྡོ་རྗེ་ལྷ་མོ་ཟེར་འདུག་ཞུ་གི་འདུག། དེ་རྗེས་ད་ཁོ་རང་བློ་དགའ་རང་བཙན་དམ་པ་ཁོང་ཕྱི་ལོ་1992ཀྱི་ལོ་ལ་ཡང་རྒྱ་གར་དུ་ཐོག་མར་བཙན་བྱོལ་དུ་འབྱོར་བའི་རྗེས་ལ་ཡང་ཐོག་མར་དགའ་ལྡན་བྱང་རྩེ་གྲྭ་ཚང་དུ་འདུག་ཅེས་སྒྲིག་ཞུགས་གནང་། དེ་ནས་མི་ལོ་13ཙམ་གྱི་རིང་ལ་ཡང་གཞུང་ཆེན་ལ་སློབ་གཉེར་གནང་རྗེས་དེ་ནས་ཨ་རི་ལ་ཡང་འདུག་སེ་ཕེབས། ཕེབས་པའི་རྗེས་ལ་ཡང་ཨ་རི་ལ་ཡང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་ད་ག་ནང་བཞིན་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས། ད་ལྟའི་ཆ་ལ་ཡིན་པ་ཡིན་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོའི་གི་ལས་འགན་གྱི་འདུག་སེ་ཞུ་ཁ་སུ་རེད་བཞེས་བཞིན་པ་རེད་ཤག་ལ། ཡིན་པ་ཡིན་ན་ད་ད་རང་ཞོགས་ཀས་ཡིན་པ་ཡིན་ན་ཨ་ནི་ཡིད་སྐྱོ་བའི་གནས་ཚུལ་འདི་འདྲ་སེ་ཐོན་ཡོད་རེད།